སློབ་གཉེར་གནང་མཁན་ཚོའི་ཆེད་ཡིན་སྟབས། རྣམ་པ་ཚོའི་ངོས་ནས་དམ་པ་གོང་མ་རྣམས་ཀྱི་རྗེས་སུ་སྙེག་ཐུབ་པ་གནང་རྒྱུ་གལ་ཆེར་མངོན། ད་རེས་ངས་གོ་སྐབས་འདིའི་བརྒྱུད་ནས། བཤད་གྲྭ་འདིའི་ཐོག་ཕྱག་ལས་གནང་མཁན་མཁན་བླ་ནས་གཙོས་པའི་ཅིག་ལས་ཀྱི་ལས་བྱེད་ཚང་མ་ལོག་ལ་ངས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། འདི་དང་ཞོར་དུ་ད་ལྟ་ང་ཚོ་བོད་ཀྱི་ས་ཆ་སྟོད་སྨད་བར་གསུམ་ཚང་མ་ལོག་ལ་ཛ་དྲག་གི་གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དབུས་པའི་གི་མཁས་དབང་འདུས་པ་རྒྱ་མཚོ་ལགས། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུས་ནས། ཨ་ནི་ད་ལྟ་མང་པོ་ཅིག་ད་རྐྱེན་འདས་འགྲོ་གི་ཡོད་པ་འདྲ། འདི་ཚོའི་ཆེད་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱེས་ཆེན་བྱང་ཆུབ་སེམས་དཔའ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། རྫོང་སར་བཤད་གྲྭ་འདི་བཞིན་ཐུགས་མཐུན་དམ་གཙང་ངང་བཤད་སྒྲུབ་ཀྱི་མཁས་པ་རབ་ཏུ་འཕེལ་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ཐུགས་རྗེ་གནང་། དེའི་རྗེས་སུ་ཕྱི་དྲོའི་མཛད་རིམ་གཉིས་པ་དེ། ཨ་ནི་སྐྱབས་མགོན་གོང་མ་དྭ་ཏིང་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཨ་ནི་རྫོང་སར་བཤད་གྲྭའི་མཁན་རིན་པོ་ཆེ་ངག་དབང་ཀུན་དགའ་དབང་ཕྱུག་མཆོག་གིས་མཛད་པའི་འཕགས་བོད་མཁས་པའི་ཆོས་འབྱུང་ཆེན་པོ་དང་། ད་ག་ནང་བཞིན་གྱི་ཆོས་འབྱུང་ཆེན་མོ་དབུ་འབྱེད་བཀའ་དྲིན་བསྐྱངས་གནང་རྒྱུ་ཡིན། རྒྱལ་སྲས་ཆེན་པོ་ཞི་བ་ལྷས། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག་ཅེས་གསུངས་པ་ནང་བཞིན། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་པ་རེད། དེ་འདྲའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཐོག་མའི་འབྱུང་གནས་རྒྱ་གར་འཕགས་པའི་ཡུལ་ནས། ཨ་ནི་རིམ་གྱིས་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་ཡ་དར་ཁྱབ་བྱུང་ཡོད་རེད་དེ། ཡིན་ན་ཡང་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་དར་བ་ནང་བཞིན་ཅིག་གི་ད་མཁན་སློབ་ཆོས་གསུམ་ལ་སོགས་པ་གང་ལྟར་ཅིག་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་རྒྱལ་རྣམ་པ་རེད། དཀའ་བ་དུ་མ་སྤྱད་པའི་ལོ་ཙཱ་བ་ཆེན་པོ་རྣམ་པ་རེད། དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨེ་ནི་བོད་ལ་དར་བ་ནང་བཞིན་ཅིག་གི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་གང་གི་ཆ་ནས་བྱས་པ་ཡིན་ནའི་ཨེ་ནི་ཆ་ཚང་ལ་སྤུས་དག་པ། གང་ལྟར་ཅིག་མཁས་པའི་རྣམ་དཔྱོད། གྲུབ་པའི་ངོ་མཚར། གང་གི་ཆ་ནས་བྱས་པ་ཡིན་ན་ཡང་ཐོག་མའི་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ། འོ་ད་དེ་འདྲས་བྱུང་བ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ཨེ་ནི་བོད་ལུང་པའི་ནང་ལ་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོ་ལ་ཡང་མཁས་པ་དང་གྲུབ་པ་ས་ཆེན་པོའི་རྡུལ་གྱི་གྲངས་དང་མཉམ་པ་ལྟ་བུ། དེ་འདྲས་ཞིག་བྱུང་བའི་ནང་ཚན་ནས་དེ་ནི་ཕྱིས་སུ་བྱོན་པ་ཅིག་ལ་ཡ་ད་འཇམ་མགོན་རྣམ་གསུམ། དེའི་ནང་ནས་གཙོ་བོ་ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐུ་གོང་འོག་གཉིས། བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལོག་ལ་ཡ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ། ཨ་ནི་ག་ཟེར་བ་རེད་ཅིག་ཆོས་བརྒྱུད་ཆོས་ཚན་རེ་རེའི་དོན་དག་ལ་ཡིན་ན་ཡང་ཨ་ནི་དཔེ་མ་སྲིད་སྐུ་ལས་ཆེན་པོ་བསྐྱོན་བྱས་ནས། གང་ལྟར་ད་ལྟའི་གི་ང་རང་ཚོའི་དུས་འགྱུར་འདི་བྱུང་བའི་སྐབས་ལ་ཡང་ཨ་ནི་གཞི་ནས་ད་ག་ཟེར་བ་རེད། དོན་མ་སོང་ན་རྟོགས་བྱས་ནས། གང་ལྟར་བོད་གངས་ཅན་གྱི་ལྗོངས་སུ་བཞུགས་པའི་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་དེ་ནི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་ཨ་ནི་ཕྱོགས་གཅིག་བསྡུས་པ་གྲུབ་མཐའ་རིན་པོ་ཆེ་ཀུན་ལས་བཏུས་པ་དང་། རྒྱུད་སྡེ་རིན་པོ་ཆེ་ཀུན་ལས་བཏུས་པ། ད་ག་ནང་བཞིན་མཛོད་ལྔ་ལ་སོགས་པ་ད་དེ་འདྲའི་གི་ད་གང་ལྟར་སྙན་བརྒྱུད་མན་ངག་ཟབ་ཆོས་མཐའ་དག་གཅིག་བསྡུས་བྱས། ད་དེ་ལྟ་བུའི་ད་ལྟ་ལྟ་བུའི་དུས་འགྱུར་འདི་འདྲ་ཅིག་བྱུང་བའི་སྐབས་ལ་ཡིན་ན་ཡང་དེ་དག་ཚང་མ་ལོག་ཕར་འཐོར་མ་དགོས་པ། ཁ་ལག་དང་མ་སོང་ན་ཟ་ཆོག་ཆོག་འཐུང་ཆོག་ཆོག་ ང་ཚོ་ཆོས་སྒྲུབ་མཁན་གྱི་མི་ཡིས་འཇོན་པ་ཡིན་ན་ཨ་ནི་སྒྲུབ་རྒྱུའི་ཆོས་ཀྱིས་མ་ཕོངས་པ་འདི་འདྲ་ཞིག་བྱུང་བ་དེ་དེ། སྤྱིར་མི་བསྟན་འཛིན་གྱི་སྐྱེས་བུ་མང་པོ་བྱོན་ཡོད་རེད། དེ་དག་ཐམས་ཅད་ཀྱི་ནང་ནས་གཙོ་བོ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཨ་ནི་སྐུ་གོང་འོག་གཉིས་ཀྱི་དང་། ད་ག་ནང་བཞིན་ཅིག་འཇམ་མགོན་ཀོང་སྤྲུལ་རེད། དེ་ནི་མཆོག་གྱུར་གླིང་པ་རེད། དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་དེ་ལྟ་བུའི་བའི་སྐྱེས་བུ་དམ་པ་ཚོ་གི་བཀའ་དྲིན་ཨ་ནི་རྗེས་སུ་དྲན་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཐུགས་སུ་རེད་ཤག་ཨ་ནི་འཇམ་དབྱངས་མཁྱེན་བརྩེ་སྐུ་གོང་འོག་གཉིས་ནང་ནས་ད་ལྟ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ད་ང་རང་ཡོད་པའི་ཞལ་མཇལ། ཨ་ནི་ཅིག་ཟབ་རྒྱས་ཀྱི་གདམས་པ་མང་པོ་ཞུ་མྱོང་བྱས་དེ་འདྲས་ཀྱི་ཕ་གའི་ཁ་སོ་རུ་སྐལ་པ་བཟང་པོ་ཞིག་བྱུང་བ་ཡིན། དེ་འདི་གི་ད་དེ་འདྲས་ཕྱིན་མ་ད་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དངོས་གནས་དྲང་གནས་ཀྱི་ཕྱི་ནང་སྣོད་བཅུད་གང་གི་ཆ་ནས་བྱས་པ་ཡིན་ན་ཡང་ཕུན་སུམ་ཚོགས་པའི་རང་བཞིན་དེ་འདྲས་ཞིག་ཡོད་རེད། དེ་ཡིན་ན་ཡང་ད་དུས་ཀྱི་འགྱུར་བ་ལ་བརྟེན་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་ཨ་ནི་བོད་བརྒྱུད་རིས་སུ་མ་ཆད་པའི་གྲུབ་མཐའ་ཚང་མ་ལོག་ལ་ཡང་ད་དོ་ཕོག་ལ་མ་སོང་ན་དེ་འདྲས་ཆེན་པོ་བྱུང་བྱས་ཀྱི་དེ་འདྲས་ཀྱི་དུས་སྐབས་ཅིག་ཤར་རེད། དེ་ཡིན་ན་ཡང་ཨ་ནི་གཙོ་བོ་རང་ཅག་གངས་ཅན་པ་ཡོངས་ཀྱིས་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ཕ་མཆོག་ཕྱག་ན་པདྨོ་སྡོམ་བརྩོན་ངུར་སྨྲིག་འཁོར་སྒྱུར་གྱི་རྣམ་པར་རོལ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཐུབ། དེ་འདྲས་ཀྱི་བླ་ན་མེད་པའི་ཐུགས་རྗེ་དང་བྱིན་རླབས། ད་ག་ནང་བཞིན་གནས་ཡུལ་རྒྱ་གར་གཞུང་དང་མི་མང་གི་ཨ་ནི་བྱམས་བརྩེ། ད་དེ་འདྲས་ཀྱི་འོག་ནས་ཨ་ནི་བོད་བརྒྱུད་ཀྱི་རིས་སུ་མ་ཆད་པའི་གྲུབ་མཐའ་སོ་སོའི་གི་ཅིག་བཤད་སྒྲུབ་ཀྱི་བསྟན་པ་ཁག་ཕྱོགས་ཐམས་ཅད་ནས་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་དང་ཡོང་བཞིན་པ་ཅིག་དེ་འདྲས་ཡིན་པ་རེད། ཨ་ནི་དེ་འདྲས་ཀྱི་སྐབས་དེ་ད་ལྟ་འཇམ་དབྱངས་མཁྱེན་བརྩེ་མཆོག་སྤྲུལ་རིན་པོ་ཆེ་ཡིན་ན་ཡང་། དེ་ནས་སྐུ་གོང་འོག་གཉིས་ཀྱི་གང་ལྟར་རྣམ་ཐར་བདག་གིར་བསྐྱངས་བྱས་ནས་སྐུ་གཞོན་ནུའི་དུས་ནས་ཅིག་གསན་བསམ་གནང་ཡ་རེད། ད་ག་ནང་བཞིན་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལོག་ལ་ཡ་ཅིག་ཐུགས་ཁུར་གནང་ཡ་རེད། དེ་འདྲས་ཀྱི་ཐོག་ནས་བས་གཞན་དང་མ་འདྲ་བ་དེ་འདྲས་ཤིག་བྱུང་ནས་ཨ་ནི་ད་བསྟན་པ་བཙུགས་པར་བྱས་པ་ལ་ཡ་སྔོན་ལ་ཡ་ཨ་ནི་བཤད་གྲྭ་ཡག་པོ་ཞིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བཤད་གྲྭ་ཡག་པོ་ཡོང་བར་བྱས་པ་ལ་ཡ་ཨ་ནི་མཁས་པ་ཁ་སོར་ད་ཅིག་དཔེ་ཁྲིད་གནང་མཁན་གྱི་གང་ལྟར་དགེ་རྒན་ཨ་ནི་ལམ་སྟོན་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཅིག་དགོས་ཡ་གལ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་བོད་ནས་ཆེད་དུ་བལྟས་ནས་མཁན་ཆེན་ཀུན་དབང་ཕྱུག་རིན་པོ་ཆེ་གདན་ཞུ་གནང་ནས། ཨ་ནི་ཐོག་མར་ད་ད་ཅི་མ་གཞི་ཞིབ་པ་རིན་པོ་ཆེ་རང་གི་གསུང་བཤད་ཀྱི་ནང་ལ་ཡ་ད་རྫོང་སར་བཤད་གྲྭ་སྔོན་བྱུང་གི་ལོ་རྒྱུས་ད་ལྟའི་གནས་སྟངས་ཨ་ནི་མ་འོངས་པའི་མཛད་འཆར་བཅས་ཚང་མ་ལོ་ཞིབ་ཅིང་ཕྲ་བ་གསུངས་ཚར་སོང་། དེ་ཡིན་དུས་ཙང་ནི་དམིགས་བསལ་ཞུ་དགོས་ཡ་མི་འདུག་དེ་གང་ལྟར་ཡང་ད་མཁན་ཆེན་ཀུན་དགའ་དབང་ཕྱུག་རིན་པོ་ཆེ་དེ་ཕེབས་ནས་དེ་ནི་ཅིག་ད་སྔ་རྗེས་མ་བཤད་གྲྭ་རྒྱ་ཆེན་པོ་བཙུགས་པ་གནང་བྱས་ནས་ཨ་ནི་ཞེ་དྲག་གི་ཕ་གི་ད་ཕྱག་ལས་རླབས་ཆེན་པོ་མང་པོ་གནང་ཡོད་རེད། དེ་ནི་ལྷག་པར་དུ་ཡང་ད་ད་ལྟ་འདི་བི་རི་ལ་ཡ་དེ་ནི་རྫོང་སར་བཤད་གྲྭ་ཅིག་ཕྱིའི་གཙུག་ལག་ཁང་རེད། ནང་གི་སྐུ་གསུང་ཐུགས་རྟེན་རེད། ད་ག་ནང་བཞིན་དགེ་འདུན་འདུས་ཚོགས་རེད། དེ་ནི་ཅིག་སྒྲིག་ལམ་ཀུན་སྤྱོད་རེད། བསླབ་པ་སློབ་གཉེར་རེད། ད་ཕྱོགས་གང་ཅིའི་ཐད་ནས་ཨ་ནི་ཕུན་སུམ་ཚོགས་པའི་རང་བཞིན་འདི་ལྟ་བུ་ཞིག་བྱུང་བ་འདི་དངོས་གནས་དྲང་གནས་ང་རང་ཚོ་ཡིན་ན་ཡང་པའི་སྙིང་ནས་དགའ་བ་དང་དད་པ་སྤྲོ་བ་གསུམ་ཆ་ལ་ཕན་ཚུན་འགྲན་པ་བཞིན་དུ་ཡོད་པའི་ཐོག་ནས་སྙིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡག་དང་། འདི་འདྲའི་ཕ་གི་ད་འཛུགས་སྐྲུན་རྒྱ་ཆེན་པོ་གནང་བ་ལས་བྱས་པ་ལ་ཡ་ཨ་ནི་ཞབས་ཕྱི་ཞུ་མཁན་ཚོ་ཡིན་ན་ཡང་ད་ཅིག་ཕྱག་ལས་མང་པོ་གནང་དགོས་ཀྱི་ཡོད་རེད། ཅིག་སེམས་ཀྱི་དཀའ་ངལ། གཟུགས་པོའི་དཀའ་ངལ། ད་དེ་འདྲའི་གི་བའི་དེ་ཡང་ཅིག་ཁ་སོ་བ་རེད། ད་ཉི་མ་ཁ་ཤས་ཟླ་བ་ཁ་ཤས་མ་ཡིན་པར་ལོ་ནས་ལོ་མཐུད་བྱས་ནས་གནང་ཡོད་པ་ཡིན་དུས་ཙང་ནས་ཞབས་ཕྱི་ཞུ་མཁན་ཚང་མ་ལོག་གི་ཡིན་ན་ཡང་དེ་འདྲའི་གི་ད་དཀའ་ངལ་ཆེན་པོ་བརྒྱབ་བྱས་ནས་ད་ཆ་ད་འཛུགས་སྐྲུན་ཆ་ཚང་ལེགས་པར་གྲུབ་པ་ཡོད་པ་ཡིན་དུས་ཙང་ནས་ཕྱག་ལས་གནང་མཁན་ཚོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡག་དང་། ད་ག་ནང་བཞིན་འདི་འདྲའི་གི་ཕ་གི་ད་འཛུགས་སྐྲུན་རྒྱ་ཆེན་པོ་གནང་ཡག་ལ་ཡ་ཨ་ནི་འགྲོ་སོང་མང་པོ་འགྲོ་གི་ཡོད་རེད། ཅིག་མཐུན་རྐྱེན་མེད་པ་ལ་ཡ་འདི་འདྲའི་ཡོང་ཐུབ་ཡག་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཅིག་ཕྱི་ནང་གི་སྦྱིན་བདག་ཁག་གི་གཏོང་ཕོད་ཆེན་པོའི་སྒོ་ནས། ཨ་ནི་གང་ལྟར་ཅིག་ད་མཐུན་རྐྱེན་གྱི་ཞབས་ཕྱི་ཞུས་བྱས་ནས་ད་ཆ་ཨ་ནི་ཚང་མ་ལོ་འདི་འདྲས་ཅིག་གི་ད་གཙུག་ལག་ཁང་ཅིག་ཕྱིའི་བཀོད་པ་རེད། ད་ག་ནང་བཞིན་ཅིག་ནང་གི་ཅིག་ཁ་སོ་རེད། གནས་སྟངས་རེད། གང་ཅིའི་ཐོག་ནས་ད་ དངོས་གནས་དྲང་གནས་ཧ་ལས་པ་ཕུན་སུམ་ཚོགས་པའི་རང་བཞིན་འདི་ལྟ་བུ་ཞིག་བྱུང་ཐུབ་པ་འདི་སྦྱིན་བདག་ཚོའི་བཀའ་དྲིན་ཡིན་དུས་ཙང་ནས་སྦྱིན་བདག་ཚོ་ལ་ཡིན་ན་ཡང་སྙིང་ནས་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡག་འདོད་པ་བྱུང་། ཨ་ནི་གང་ལྟར་ད་འདི་འདྲ་གི་ཕ་གི་ད་རིན་པོ་ཆེ་རྣམ་པ་གཉིས་གཙོ་བོ་ཨ་ནི་མཁན་ཆེན་ཀུན་དགའ་དབང་ཕྱུག་རིན་པོ་ཆེ་རྩ་བའི་ད་དགུང་ལོ་ཆེན་པོ་རེད། ཨ་ནི་སྐུ་གཟུགས་བདེ་པོ་ཡོད་མ་རེད། དེ་ཡིན་ན་ཡང་ད་བསྟན་པའི་དོན་དག་ལ་ཡང་ཨ་ནི་སོ་སོའི་སྐུ་གཟུགས་དང་ཅིག་སྐུ་སྲོག་ལ་ཡང་ཇི་མི་སྙམ་པ་བའི་ཡལ་བར་དོར་ནས་བསྟན་པའི་དོན་དག་ལ་བའི་ག་པར་ཕེབས་དགོས་ཀྱི་ཡོད་ནའི་ཨ་ནི་ཕེབས་བྱས་ནས་དེ་འདྲས་ཀྱི་ད་ཐུགས་ཁུར་བཞེས་པ་དེ་དངོས་གནས་དྲང་གནས་ཀྱི་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཟེར་ཡག་དེ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་སྙིང་ནས་ཐུགས་རྗེ་ཆེ་ཞེས་ཞུ་ཡག་དང་། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དུ་བའི་ཡུན་ནས་ཡུན་དུ་བའི་གི་སྐུ་ཚེ་བརྟན་བྱས་ནས་ཨ་ནི་ཅིག་ལམ་སྟོན་མུ་མཐུད་ནས་ཡ་བཀའ་དྲིན་བསྐྱང་རོགས་གནང་ཟེར་ནས་ཞུ་ཡག་དང་། ཨ་ནི་ད་དེ་འདྲའི་གི་བའི་གི་འཛུགས་སྐྲུན་གཞི་རྒྱ་ཆེན་པོ་ཞིག་གནང་ཚར་བའི་རྗེས་ལ་ཡ། རྩ་བའི་ད་སྔ་ཕན་ཆད་ལ་ཡིན་ནའི་གཙོ་བོ་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་ཅིག་མཁན་པོ་གཞོན་པ་ཚོ་རེད། དེ་འདྲའི་གི་ཐུགས་ཁུར་བཞེས་ནས་ཅིག་བསླབ་པ་སློབ་གཉེར་གནང་ཡག་གི་ཐོག་ལ་དཔེ་མ་སྲིད་པའི་དངོས་གནས་དྲང་གནས་ཀྱི་ཕ་གི་ཁ་སོར་མཛད་རྗེས་ཆེན་པོ་ཡོད་པ་བྱས་ཐུགས་སུ་རེད། དེ་ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན། ད་ང་རང་ཚོ་ཅིག་ག་སོ་རེད། བསྟན་པ་སྤྱིའི་འགྲོ་སྟངས་འདྲ་བྱས་པ་ཡིན་ན། ཨ་ནི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཨ་ནི་ཐོས་བསམ་སྒོམ་གསུམ་གོ་རིམ་ག་སོ་རེད་མ་ནོར་བ་བྱས་ནས་འགྲོ་དགོས་ཡ་དེ་ཐེག་པ་ཆེ་ཆུང་མདོ་སྔགས་ཚང་མ་ལོག་གི་རྩ་བའི་སྒྲོམ་གཞི་དེ་མ་སོང་ཐུགས་སུ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་རྩ་ནས་ཨ་ནི་ད་གལ་ཆེ་ཤོས་ལ་ཡ་གཞི་ཚུལ་ཁྲིམས་རྣམ་པར་དག་པ། ད་མཁན་རིན་པོ་ཆེའི་དགོངས་བཞེད་ལ་ཡང་ད་དེ་ཡོད་མཁན་གྱི་སློབ་གཉེར་བ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་བའི་ཁ་སོ་བར་ཅིག་དགེ་ཚུལ་སློང་གི་སྡོམ་ལྡན་ཅིག་དམ་པའི་ཆོས་འདུལ་བའི་ཕ་གི་ཆ་ཤས་ཇི་མ་ཇི་བཞིན་གནང་མཁན་ཤ་སྟག་དགོས་ཀྱི་ཡོད་ཟེར་ནས་བཀའ་སློབ་གནང་གི་ཡོད་རེད། དེ་ནང་བཞིན་ཅིག་གི་དངོས་གནས་དྲང་གནས་ཀྱི་ཕ་གི་ཁ་སོ་བར་ད་འདུལ་བའི་སྡེ་འདུལ་འཛིན་གྱི་སྡེ་ཡིན་ནི། སྤུས་དག་པོ་ཞིག་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སྔ་མོ་ཡིན་ན་ང་རང་ཚོ་བོད་ལུང་པ་འདྲ་པོ་ཅིག་ནང་ལ་ཡིན་ན། ད་ཅིག་སོ་སོ་ཡག་པོ་བྱས་བསྡད་པ་ཡིན་ན་སོ་སོ་ལ་ནི་མི་ཕན་ཡོན་ལོས་ཡོད་མ་གཏོགས། བསྟན་པ་སྤྱི་ལ་ཡང་ཞེ་པོ་ཞེ་པོ་གི་ཕ་ཅིག་ཁ་སོ་རེད། ཁེ་ཉེན་དུ་མ་སོང་ཞེ་དྲག་ཞེ་དྲག་ཡོད་མ་རེད། ད་དེ་རིང་ཁ་སང་ཨ་ནི་དུས་ཚོད་མ་འདྲ་བ་རེད། ང་རང་ཚོ་དུས་སྐབས་དུས་རབས་21པའི་ནང་ལ་མར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་གྲྭ་པ་གཅིག་གིས་ཅིག་ག་སོ་རེད། ཅིག་སྤྱོད་ལམ་ཡག་པོ་བྱུང་བ་ཡིན་ན་ཡང་སོ་སོ་གཅིག་པོ་མ་ཡིན་པ་བསྟན་པ་གཅིག་གིས་ཨ་ནི་མཚན་ལ་དགུང་འདེགས་ཡོང་ཐུབ་ཡ་ཡོང་གི་ཡོད་རེད། ཡང་ད་ག་ནང་བཞིན་གྲྭ་པ་གཅིག་གིས་སྤྱོད་པ་སྡུག་ཅག་བྱས་པ་ཡིན་ན་ཡང་སོ་སོ་གཅིག་པོ་སྡུག་པ་ཙམ་དུ་མ་ཟད་པའི་བསྟན་པ་གཅིག་གིས་ཨ་ནི་མཚན་ཤས་སུ་འགྲོ་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་ལ་ཡ་ཨ་ནི་ཚང་མ་ལོག་གི་བའི་དམ་པའི་ཆོས་འདུལ་བའི་དགོངས་དོན་གྱི་འདུལ་ཁྲིམས་གཙོ་བོར་གྱུར་པའི་ད་གང་ལྟར་རང་རང་གི་ཁས་བླངས་དམ་བཅས་པའི་དམ་ཚིག་དང་སྡོམ་པའི་ཚོགས་མཐའ་དག་ལ་ཡང་མིག་གི་འབྲས་བུ་བཞིན་དུ་གཅེས་སྐྱོང་གནང་ཡག་དང་། ཨ་ནི་ད་ག་ནང་བཞིན་ད་སློབ་གཉེར་གནང་ཡག་སྐོར་ལ་ཡང་ང་རང་ཚོ་སྔ་མོ་ནས་མར་བརྒྱུད་བཞག་པ་གཙོ་བོ་ད་རྒྱ་གར་འཕགས་པའི་ཡུལ་གྱི་བཤད་སྲོལ་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ཁ་སོ་རེད། དཔལ་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་ལ་སོགས་པ་དེ་འདྲས་ཀྱི་བེ་གའི་ད་ཆོས་གྲྭ་ཆེན་པོ་དེ་དག་གི་མར་བཤད་པའི་རྒྱུན་མར་དེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ད་རིས་སུ་མ་ཆད་པའི་ཆོས་སྡེ་ཁག་ཚང་མའི་ནང་ལ་མར་ཁྱབ་བྱས་ནས་ཐུགས་སུ་ཡོད་པ་དེ་འདྲས་ཀྱི་བེ་གའི་ད་བཤད་པ་དང་གང་སོགས་ད་མན་ངག་གི་རྒྱུན་ཟེར་ནས་མི་འདུག་གང་ལྟར་དེ་འདྲས་སུ་མར་ཡོད་བསྡད་པ་དེ་གྱིས་དེ་ཨ་ནི་མི་ཉམས་གོང་འཕེལ་མུ་མཐུད་བྱས་ནས། ཨ་ནི་ཉམས་པ་སོར་ཆུད་ཡོང་ཡ་འདི་གལ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་སོ་སོའི་གང་ལྟར་ཅིག་ད་ཉིན་རེ་ཉིན་རེ་སློབ་སྦྱོང་བྱས་བཞག་པ་དེ་ཨ་ནི་ཅིག་དཔེ་ཆའི་ཐོག་ལ་ཡང་མ་ལས་པར་རང་གི་རྒྱུད་ལ་ཡང་འཇགས་ཐུབ་པ་ཅིག་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་དེ་ཡོད་རེད། ཨ་ནི་དེ་ལྷག་པར་དུ་ཡང་ད་ང་ཚོ་རྟག་པར་རེ་ཞིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དངོས་གནས་རྩ་ཆེན་པོ་ཞེ་དྲག་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་ཁ་ནས་ཡིན་ན་སངས་རྒྱས་ཀྱི་བསྟན་པ་དར་ཤོག་ཟེར་བྱས་སྨོན་ལམ་རྒྱབ་ཀྱི་ཡོད་རེད། རྒྱབ་དགོས་ཀྱི་རེད། ཨ་ནི་དེ་འདྲའི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱིའི་ཅིག་ཁ་སོ་བ་ཅིག་གཙུག་ལག་ཁང་དང་ཅིག་སྐུ་གསུང་ཐུགས་རྟེན་དང་ཕྱག་ཆ་མཆོད་ཆས་ལ་སོགས་པ་དེ་གྱད་དེ་རྩ་བའི་མི་བསྟན་པ་སྤེལ་ཡག་གི་ཆ་རྐྱེན་གལ་ཆེན་པོ་རེད་མ་གཏོགས་གཙོ་བོ་བསྟན་པ་དེ་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་རང་རང་གི་རྒྱུད་ཀྱི་ ཨ་ནི་ལུང་དང་རྟོགས་པའི་བསྟན་པ་དེ་བསྟན་པ་ངོ་མ་ཡིན་པ་རེད། སློབ་དཔོན་དབྱིག་གཉེན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ནས། བསྟན་པ་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་སོ་སོའི་རྒྱུད་ལ་ཡོད་པའི་ལུང་དང་རྟོགས་པའི་བསྟན་པ་དེ་ཨ་ནི་བསྟན་པ་ངོ་མ་དེ་ཡིན་པ་རེད། དེ་འདྲའི་བསྟན་པ་དེ་ཨ་ནི་གང་འདྲ་བྱས་ནས་ང་རང་ཚོ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས། བསྟན་པ་ཟེར་ཡ་དེ་ཨ་ནི་ག་སོགས་རེད། སྟོབས་དང་ཤུགས་དང་དེ་འདྲའི་གི་ཐོག་ནས་འཛིན་གྱི་ཡོད་མ་རེད། བསྟན་པ་ཟེར་ཡ་དེ་ཨ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཐོག་མར་ཡིན་ན་དང་པོ་ད་ཐོས་བསམ་ཡག་པོ་བྱས་ནས། ཐོས་བསམ་བྱས་ནས། ཐོས་བསམ་བྱས་པའི་མཇུག་གུ་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ཨ་ནི་སོ་སོའི་རྒྱུད་ལ་ཡ་སྦྱར་བ་བྱས་ནས་ཉམས་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་རེད། བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུངས་པ་དེ་ཚང་མ་ལོ་ང་རང་ཚོའི་རང་རྒྱུད་ཀྱི་ཉོན་མོངས་པ་འདུལ་ཡག་གི་ཆེད་དུ་གསུངས་པ་ཡིན་པ་རེད། ང་ཚོ་ནམ་རྒྱུན་ཅིག་ཁ་སོ་རེ་ཅིག་མ་འགྲིག་པ་ཅིག་དང་མ་མཐུན་པ་ཅིག་དང་ཁ་ཆག་སྣ་རལ་བྱུང་པ་ཡིན་ན། ཨེ་ནི་ལམ་སང་ཕར་ཕྱི་ལོགས་ལ་ཕ་གི་མཛུབ་གུ་དུ་མ་སོང་བཙུགས་བྱས། ཁོས་འགྲིག་མ་སོང་། གཅིག་བྱས་སོང་། གཉིས་བྱས་སོང་ཟེར་ནས་ལབ་གི་ཡོད་རེད། དངོས་གནས་བྱས་ན་དེ་སོ་སོ་མཛུབ་གུ་ནང་ལ་བཙུགས་བྱས་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་གྱད་དེ་གི་ཡ་ཁ་གཏད་བཅག་ཡ་ཅིག་དང་ཉོན་མོངས་པ་འདུལ་ཡ་ཅིག་ཨེ་ནི་དགོས་ཡ་གལ་ཆེན་པོ་ཡིན་པ་རེད། འདི་འདྲ་ཡིན་དུས་སྤྱོད་པ་རྣམས་ཀྱི་གཉེན་པོར་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་བྱས་ནས། ཉོན་མོངས་པ་འདུལ་ཡག་གི་ཉོན་མོངས་པའི་གཉེན་པོ་ལ་ཡང་ཨེ་ནི་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་འདི་དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ཁ་གསོ་བ་རེད། ཅིག་གི་དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་ནས། དང་པོ་ཨེ་ནི་ཐོག་མར་དགེ་བ་ཟེར་ཡ་དེ་ཐོས་པ་བྱས་ནས་ཆོས་ཐོས་པའི་སྒོ་ནས་ཨེ་ནི་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་གྱད་དེ་ད་སྐྱོན་ཡིན་པ་དང་། དེ་གྱད་དེ་དངོས་གནས་དྲང་གནས་ང་རང་ཚོའི་བའི་ཁ་སོ་དགྲ་ངོ་མ་དེ་ཕྱི་ལོགས་ལ་མེད་པ། དགྲ་ངོ་མ་དེ་རང་རྒྱུད་ལ་ཡོད་པ། དེ་རྟོགས་ཐུབ་ཡོང་ཐུབ་ཀྱི་ཡོད་རེད། བར་དུ་དགེ་བ་ཟེར་ཡ་དེ་ཨེ་ནི་དེ་འདྲའི་གི་ཆོས་ཕ་གི་ཐོས་ཚར་བའི་གཞུག་གུ་ལ་ཡ་ཨེ་ནི་དཔྱད་པ་བྱས་ནས་བསམ་སྒོམ་བྱས་པའི་རྗེས་ལ་ཡ་ཨེ་ནི་ཉོན་མོངས་པ་ལ་ཡ་ཁ་གཏད་བཅག་བྱས། ད་ཉོན་མོངས་པ་དང་མཉམ་དུ་འཐབ་ནས་ཨེ་ནི་ཁ་སོ་ལག་ལེན་དུ་བཀལ་དགོས་ཀྱི་ཡོད་རེད། ཨེ་ནི་ཐ་མར་དགེ་བ་ཟེར་ཡ་དེ་ཨེ་ནི་སྒོམ་བརྒྱབ་བྱས་གང་ལྟར་རང་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་ཨེ་ནི་དྲུངས་ནས་འབྱིན་པར་བྱེད་ཡ་དེ་འདུག་སེ་བྱས་ནས་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་དེ་གང་ལྟར་རང་རྒྱུད་ཀྱི་ཉོན་མོངས་འདུལ་ནས་དེའི་ཐོག་ནས་ཨེ་ནི་ཡོང་དགོས་ཀྱི་ཡོད་ཡིན་པར། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རྩ་བའི་ཅིག་སློབ་སྦྱོང་གནང་ཡག་གི་ཐོག་ལ་ད་ཞེ་དྲག་ཡག་པོ་རེད། དེ་ཡིན་ན་ཡང་ད་ཅིག་ཉམས་ལེན་བྱེད་ཡ་ཟེར་དེ་གང་ག་ལོ་ཁག་པོ་ཡོད་རེད། ང་རང་ཚོ་ཚང་མ་ལོ་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་གང་ལྟར་ཉོན་མོངས་པ་དང་འགྲོགས་འདྲིས་བྱས་ནས་ཕྱིན་པ་ཡིན་དུས་ཙང་ནས་ཨེ་ནི་ལམ་སང་ཕ་གིར་ཅིག་ཉམས་ལེན་བྱེད་ཐུབ་ཡ་ཟེར་དེ་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱིས་ཚང་མས་ཀློག་དགོས་པའི་ཁ་སོ་རེད། ཐབས་ཤེས་གནང་བྱས་ནས་གང་ལྟར་ཅིག་ཆོས་གང་དང་གང་སློབ་སྦྱོང་བྱས་པ་དེ་ཨེ་ནི་རང་གི་རྒྱུད་ལ་འཇགས་ཐུབ་པ་ཅིག་དང་མཆོད་པ་ཡག་པོ་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་ཐུབ་ཡ་ཟེར་ཡ་དེ་ཡོང་གི་ཡོད་རེད། ཨེ་ནི་སྐྱེས་བུ་དེ་ལ་བརྟེན་ནས་སྐྱེས་བུ་དམ་པ་གོང་མ་རྣམས་ཀྱི་བའི་ཐུགས་དགོངས་རྫོགས་ཐུབ་པ་དང་། ད་ག་ནང་བཞིན་གྱི་སོ་སོའི་ཡིན་ན་ཡང་ད་དེ་རིམ་གྱིས་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཟེར་ཡ་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་དོན་ཨེ་ནི་ཡོང་ཡ་ལ་ཡང་ཚང་མ་ལོག་གི་ཨེ་ནི་ཐུགས་ཁུར་ཐུགས་བསྐྱེད་རྒྱ་མི་ཆུང་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི་ད་ག་སོ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ད་སྤྱིར་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དེ་ཡིན་ན་ཡང་ཨེ་ནི་ང་རང་ཚོའི་ད་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ལ་དར་བ་ནང་བཞིན་ཅིག་རྩ་བ་ཉིད་ནས་མེད་པ་རེད། ད་ད་རེས་ཁ་སང་ཅིག་དུས་ཀྱི་འགྱུར་བ་ལ་བརྟེན་ནས་ཅིག་རྒྱ་གར་རེད། བལ་ཡུལ་རེད། དེ་ནི་ད་ག་ནང་བཞིན་ཅིག་ཕྱི་རྒྱལ་གྱི་ལུང་པ་ཚུན་ཆད་ག་ས་ག་ལ་ཡང་ནང་པའི་ཆོས་ལ་དད་པ་དང་དོ་སྣང་དང་དོན་གཉེར་བྱེད་མཁན་ཨེ་ནི་ཉིན་རེ་ནས་ཉིན་རེ་བཞིན་དུ་ཕ་གི་ཇེ་རྒྱས་ཇེ་འཕེལ་ལ་ཡང་འགྲོ་དང་འགྲོ་བཞིན་པ་ཞིག་ཐུག་ས་རེད། དེ་ཡིན་ན་ཡང་རྩ་བའི་ཆུ་དང་མ་སོང་ན་ཆུ་མིག་ཡོད་ས་དེ་ཨེ་ནི་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཨེ་ནི་བསྟན་པ་དར་ར་ཅིག་དང་འགྲོ་བའི་བདེ་སྐྱིད་ཡོང་ཡག་དེ་ད་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡོད་རེད། དེའི་དོན་དག་ལ་ཡང་ང་རང་ཚོ་དུས་དང་རྣམ་པར་རྒྱུན་དུ་ཐུགས་ཁུར་བཞེས་ཀྱི་ཡོད་རེད། སྨོན་ལམ་རྒྱབ་ཀྱི་ཡོད་རེད། ལྷག་པར་དུ་ཡང་དེ་རིང་ཁ་སང་ད་དཔེ་མ་སྲིད་པའི་གནས་ཚུལ་ཛ་དྲག་ཆེན་པོ་བྱུང་བྱས། ཨ་ནི་ཅིག་ཁ་སོ་ད་གང་ལྟར་ཅིག་མི་བཟོད་པའི་བར་ད་དུག་ཁ་དྲག་པོས་མནར་ནས་ཨ་ནི་མི་མང་པོ་ཅིག་རྐྱེན་འདས་འགྲོ་ཡག་དང་དེ་འདྲས་ཀྱི་ཅིག་ཞེ་དྲག་གི་གནས་ཚུལ་སྐྱོ་པོ་མང་པོ་གོ་ཐོས་ཡོང་གི་འདུག་ཨ་ནི་དེ་ཚོའི་ཆེད་དུ་ཕ་གི་ སྨོན་ལམ་རྒྱབ་རོགས་བྱེད་ཟེར་མཁན་ཁ་ཤས་བྱུང་། འདི་གང་ལྟར་ཟེར་མཁན་ཡོད་མིན་ལ་མ་ལྟོས་པའི་གནས་ཚུལ་ཐོན་མ་ཉིད་ནས་ང་རང་ཡིན་ནའི་བའི་ཞེ་དྲག་གི་ཕ་གི་ད་སེམས་ལ་ཡ་དངངས་སྐྲག་དང་ཨེ་ནི་སེམས་འགུལ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་བཞུགས་པའི་བླ་མ་དགེ་འདུན་པ་ཚོ་གཙོ་བོར་གྱུར་པའི་ཨེ་ནི་མི་མང་ཚང་མ་ལོག་གི་ཡིན་ན་ཡང་གང་ལྟར་ད་ཅིག་དེ་འདྲས་ཀྱི་མི་བཟོད་པའི་རྐྱེན་ངན་མཐའ་དག་ཕ་གི་རང་ཞིར་གྱུར་ནས་ཨེ་ནི་ཕན་ཚུན་ཚང་མ་ལོག་ཅིག་བདེ་སྐྱིད་ཀྱི་དཔལ་ལ་ཡང་ལོངས་སུ་སྤྱོད་ཐུབ་པ་ཞིག་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་ཐུགས་སྨོན་གནང་ཡ་ལ་ག་རེ་གནང་གི་ཡོད་རེད་ཟེར་ན། ཡོངས་ཐོབ་བྱམས་བརྩེ་རྩ་བའི་དཔལ་ལ་འབྱོར་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་མི་རིགས་ཚང་མ་ལོག་དངོས་གནས་དྲང་གནས་ཀྱི་པའི་སྙིང་ནས་ཕ་གི་ཕན་ཚུན་བྱམས་པ་དང་བརྩེ་བས་ལེགས་པར་འཁྱུད་ནས་ཨེ་ནི་གང་ལྟར་ཅིག་རང་གཞན་ཚང་མ་ལོག་ཕ་གི་སྐྱིད་པོ་ཡོང་ཡ་ཅིག་དང་བདེ་པོ་ཡོང་ཡ་ཅིག་ད་དེ་འདྲས་ཅིག་ཡོང་ཡ་ལ་ཡ་ཚང་མས་ཨེ་ནི་ཐུགས་སྨོན་དང་ཐུགས་ཁུར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་དེ་མ་གཏོགས་ད་གཞན་དམིགས་བསལ་རྒྱ་ཆེ་ཞིག་ཞུ་ཡ་མི་འདུག་གང་ལྟར་ཡང་ད་རིང་དེ་ང་ཚོ་འཛོམས་བྱས་འདུག་ཟེར་སྒོ་འབྱེད་ཀྱི་སྐབས་འདི་ལ་ཡ་ཨ་ནི་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་པ་དང་། ཨ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པ་དང་། ལྷག་པར་དུ་ཡང་ཨ་ནི་ཆོས་གྲྭ་ཆེན་པོ་འདི་ཉིད་ཀྱི་ནང་ལ་བཞུགས་པའི་ཨ་ནི་མཁན་སློབ་ཚང་མ་ལོག་གི་ཅིག་སྐུ་གཟུགས་བདེ་པོ་དང་། ཨ་ནི་ཅིག་བཤད་སྒྲུབ་ལས་གསུམ་གྱི་མཛད་འཕྲིན་མཐའ་དག་ཕ་གི་དབྱར་གྱི་མཚོ་ཆེན་བཞིན་དུ་རྒྱས་ནས། ཨ་ནི་ཅིག་སྔོན་བྱུང་གི་ཕ་གི་ཆོས་གྲྭ་ཆེན་པོ་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ལ་ལ་སོགས་པ་དེ་ལྟ་བུའི་ཨ་ནི་ཆོས་གྲྭ་རུ་གྱུར་ནས་བསྟན་པ་དང་འགྲོ་བའི་དོན་ཨ་ནི་མཐའ་མེད་པ་སྒྲུབ་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ལྟ་འདི་ནས་མཁན་པོའི་གི་ལས་འགན་འཁུར་མྱོང་མཁན་དང་། དེ་ག་ནང་བཞིན་སྐྱོར་དཔོན་གྱི་ལས་འགན་འཁུར་མྱོང་མཁན་དེའི་གི་ཐོག་ཏུ་དགེ་རྒན་གྱི་ལས་འགན་འཁུར་མྱོང་མཁན་དེ་ལ་མ་གཏོགས། གཞན་སྐྱོར་དཔོན་དང་། དེ་ག་ནང་བཞིན་ཕྱི་ཡི་གི་རྒྱལ་ཁབ་དང་བོད་གངས་ཅན་གྱི་ལྗོངས་སོགས་སུ་ཕེབས་ནས་བསྟན་པ་དང་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ག་འདྲ་ཅིག་མཛད་སྲོལ་ཡོད་ན་ཡང་། དེ་དག་ལ་ད་རིང་མཁན་པོ་ཕྱག་བཞེས་དེ་གནང་རྒྱུ་མེད་ཟེར་ནས་དེ་འདྲ་ཅིག་ཐུགས་ཐག་གནང་སོང་། དེ་འདྲ་ཡིན་དུས་དེ་ལ་དེ་ནས་ད་ལྟ་སྐྱོར་དཔོན་གྱི་ལས་འགན་འཁུར་བཞིན་པ་དང་། དེ་ག་ནང་བཞིན་སྔོན་མ་ལ་སྐྱོར་དཔོན་གྱི་ལས་འགན་འཁུར་ཟིན་པ། ད་དེ་དག་ལ་ད་རེས་མཁན་པོའི་གི་ཕྱག་བཞེས་དེ་ཐོབ་ཡོད་མ་རེད་དེ། ཡིན་ན་ཡང་རྗེས་མ་རིམ་པ་བཞིན་དུ་ཕུལ་རྒྱུ་ཅན་གྱི་ཕྱག་བཞེས་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ལ་དེ་ནི་ཁྱེད་རྣམ་པ་ལ་རྗེས་མ་ད་ཐོབ་ས་མ་རེད་བསམ་པ་འདྲ་བོ། འོ་ད་དེ་འདྲའི་གི་ཐུགས་ཕམ་མ་གནང་རོགས། དེ་འདྲ་ཡིན་དུས་དེ་ལ་དེ་ནི་མུ་མཐུད་ནས་རྗེས་མ་གནང་རྒྱུ་གི་ཕྱག་བཞེས་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ལ་ད་རེས་དེ་ནི་སྐྱོར་དཔོན་དང་ད་ལྟ་དགེ་རྒན་མཁན་པོའི་གི་ལས་འགན། ད་ལྟ་སྐྱོར་དཔོན་ལས་འགན་འཁུར་མྱོང་བ་དེའི་གི་ཐོག་ཏུ་དེ་ནི་དགེ་རྒན་གྱི་ལས་འགན་འཁུར་མྱོང་མཁན་གྱི་རིགས་ལ་མ་གཏོགས་དེ་ནི་མཁན་པོའི་གི་ཕྱག་བཞེས་དེ་གནང་རྒྱུ་རེད་མི་འདུག་དེ་འདྲ་ཡིན་དུས་དེ་ལ་དེ་ནི་ཁྱེད་རྣམ་པ་ད་རེས་དེ་ནི་སྐྱབས་མགོན་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གི་མདུན་ནས་དེ་ནི་མཁན་པོའི་གི་ཕྱག་བཞེས་ཐོབ་པ་འདི་དངོས་གནས་དྲང་གནས་ཀྱི་དེ་ནི་བསོད་ནམས་ཆེན་པོ་ཅིག་ཆགས་ཡོད་རེད། བསོད་ནམས་ཆེན་པོ་ཅིག་ཆགས་པ་ཡིན་པ་ལ་ཡིན་པ་ཉིད་དུ་དེ་ནི་ངོས་འཛིན་པ་བྱེད་ཀྱི་དེ་དེ་ནི་དཔེ་གལ་ཆེ་བོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་དེ་ལ་དེ་ནི་ཁྱེད་རྣམ་པ་རིམ་པ་བཞིན་དུ་འདི་ནས་མཚན་ཐོ་མར་ཀློག་འོང་བའི་གི་སྐབས་སུ་དེ་ནི་ཁྱེད་རྣམ་པ་རིམ་པ་བཞིན་དུ་ཕེབས་རོགས་གནང་། ཐུགས་རྗེ་ཆེ།